ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ལ། དེ་ཡིན་དུས་ཨ་ནི་ཟླ་བ་རིན་ཆེན་ལགས་ཀྱིས་ཁྱེད་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ་ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་ལ་ཟླ་བ་རིན་ཆེན་ཟེར་གྱི་ར། དེ་ནས་ད་ང་ཆུང་དུས་གཞས། ད་གཞས་ལ་འོ་ན་དང་པོ་སྒྲ་སྙན་སྦྱང་ཡ་དེ་ད་དཔེ་མི་ཟེར་གི་ད། ད་དུས་ཙམ་པ་ལ་ད་དུས་རབས་80པའི་ནང་ལ་དགོས་ར། ཨ་ནི་རྒན་བདུད་བྷེ་ལགས་དང་ཁོང་ཚོ་དེ་འདྲའི་གི་ང་ཚོའི་སྒྲ་སྙན་གི་བོད་ཀྱི་དེ་འདྲའི་སོ་སོ་གི་རིག་གཞུང་དང་དེ་འདྲའི་གི་གསར་རྩོམ་བྱས་ནས་དེ་འདྲའི་བཏང་འོང་དུས་ཙམ་པ་ལ་དཔེ་སྙན་པོ་བྱུང་། སོ་སོ་དཔེ་དགའ་སོང་ར། དེ་ནི་དཔེ་དགའ་ནས་དེ་ནས་ད་སོ་སོ་གི་དེ་སྒྲ་སྙན་ཆུང་ཆུང་ཅིག་འདུག་ཨ། ང་ཚོ་མན་ཐོ་ལིན་ལབ་ཡ་ཅིག་འདུག་ཨ། འོ་དེ་སྦྱང་ཡ་ལ་འགོ་བཙུགས་ནས། དེ་སྦྱང་ཡ་ལ། སོ་སོ་ལ་དཔེ་དགའ་ཤོས་འདྲ་མང་དྲགས་ན་ཡང་དཔེ་ལས་སླ་པོ་སྦྱང་ཐུབ་ཀྱི་འདུག་ཨ། རེད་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 རེད། ཉི་མ་10་ནང་ལ་ངས་སྦྱངས་ཤག་སྦྱངས་ཤག་གཞས་སྦྱངས་ཤག་དེ་ནས་ད་སོ་སོ་མུ་མཐུད་དུ་དེ་གཞས་འདྲ་བཏང་ནས་སོ་སོ་ནང་ལ་མ་གཏོགས་ད་གཞས་བཏང་ཡ་དང་དེ་འདྲའི་གཞན་པ་དེ་འགྲོ་ཡ་ཡོད་རག་ཡོད་མ་རེད། སྦྱང་ཡ་གི་ཆ་རྐྱེན་བྱུང་ཡོད་མ་རེད་བ། སྦྱང་ཡ་གི་ཆ་རྐྱེན་འདྲ་བོ་དང་དེ་ནས་དཔེ་དེ། དཀའ་ལས་ཁག་པོ་འདྲ་འདུག་ཨ་གི་ས། རེད་རེད་རེད། དེ་ནས་སོ་སོ་ཡར་ཡོང་རྒྱ་གར་ལ། 99ལོ་རྒྱ་གར་ལ་ཡོང་ནས། དེ་ནས་99ཡིན་ན་ད་2000དེ་བར་རོ་ཅིག་ལ། ཨ་ནི་འཁྲུངས་སྐར་ཡིན་བསམ་སོང་། ཕལ་ཆེར་འཁྲུངས་སྐར་དུས་ཆེན་ཡིན་ན་ཅིག་བྱས་ནས་ཨ་ནི་ང་ཚོ་དེ་བོད་ཀྱི་ཟློས་གར་ཁང་ཡོད་ཨ། འོ་ལགས་སོ། འོ་དེ། ཀ་ལོན་སྦུག་ག་རྡ་རམ་ས་ལ་ལ། རྡ་རམ་ས་ལ། ལགས་སོ་ལགས་སོ། བྲིས་པ་བྲིས་པ་ལགས་དེ། བྲིས་པ་རེད་བ། དེ་དེའི་སྒང་ལ་ཨ་ནི་ཉི་མ་ཅིག་ཚང་མ་གཞས་བཏང་ཡ་དེ་འདྲའི་སྐད་བཏང་སོང་། དེ་ནས་ནི་ད་ནི་བཏང་ཡ་འདྲ་བོ་དེ་ནས་འགྲོ་ཡིན་ད། ད་དེ་ནི་ད་སོ་སོ་ཅིག་འདོད་པ་གང་ཡིན་རུང་ད་བཏང་ཐུབ་མ་སོང་ཡ། ལགས་སོ་ལགས་སོ། ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་གཞས་བཏང་ས་ད་དེ་འདྲའི་མང་པོ་འགྲོ་མྱོང་ཡོད་མ་རེད་བ། རེད་བ་རེད་བ་རེད་བ། ཨ་ནི་ཉམས་མྱོང་ད་གང་རེད་གང་ཅིའི་ཐད་ནས་དེ་སོ་སོ་གི་ཡང་འདོད་པ་འདྲ་བོ་དེ་འདྲའི་ཡག་པོ་ཅིག་ཆགས་མ་སོང་། བདེན་པ་རེད་བདེན་པ་རེད། ཆགས་མ་སོང་། ཡིན་ན་ཡང་ད་ཅིག་སོ་སོ་གི་ཅིག་གསོལ་བ་ཅིག་བཏབ་ནས་ལ་སོ་སོ་གི་ཅིག་འཁྲུངས་སྐར་དང་དེ་འདྲ་ཡིན་པའི་ཆ་ནས་མཆོད་པ་རེད་བ། མཆོད་པ་རེད་བསམ་ནས་ཅིག་བཏང་བཞག་ཡིན་པ། ལགས་སོ་ལགས་སོ། ཨ་ནི་ད་ཚོ་ད་ག་རེད། དེ་ནི་ཚོ་ཨ་རི་ལ་2002ལ་ཡོང་རེད། ཨ་ནི་2003དུ་བ་ནི་ད་དེ་ཡར་མར་ཚང་མས་སྐད་བཏང་སོང་། འོ་རེད་རེད་རེད། གྲོགས་པོ་དེ་ཚོ་ནང་ལ་འགྲོ། ཨ་ནི་ང་ཚོ་ མཚན་ཚོགས་དེ་འདྲ་ལ་ཕེབས། མཚན་ཚོགས་དང་འཁྲུངས་སྐར་དང་རེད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 ། ད་དེ་འདྲ་བཏང་བཏང་ནས་ཨ་ནི་སོ་སོ་གི་ཅིག་འདི་ལ་སླེབས་ནས་ང་དཔེ་ཡར་རྒྱས་འགྲོ་སོང་། ཡིན་ད་ཡིན། དངོས་གནས་འགྲོ་སོང་། ཡིན་ད་ཡིན། གཞས་དེ་ག་དུས་ཡིན་ན་དཔེ་སོ་སོ་གི་དགའ་ཕྱོགས་དེ་ལམ་ཁ་ལ་དཔེ་དེ་འགྲོ་བཞག་པ་ཡིན་ན་སོ་སོ་ལ་དཔེ་ཡར་རྒྱས་དེ་རིང་འགྲོ་གི་འདུག་ཨ། བརྒྱ་ཆ་100ཐམ་པ། ཡིན་ན་ཡང་སོ་སོ་ད་ཡིན་ན་ཡང་དེ་ཕྱོགས་གཅིག་ནས་དེ་འདྲ་རེད་དེ། ཕྱོགས་གཅིག་ནས་ཡང་སོ་སོ་མི་མང་གི་རྒྱབ་སྐྱོར་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ད་ག་རང་རེད། ད་ག་རང་རེད། ཨ་ནི་ཡུ་ཊུབ་ནང་ལ་ལྟ་ཡོང་བའི་སྐབས་དེ་ལ་ཟླ་བ་རིན་ཆེན་ཟེར་ནས་བྲིས་པ་ཡིན་ན། ཨ་ནི་ཡུ་ཊུབ་ནང་ལོགས་ལ་བོད་གཞས་ཀྱི་ཨལ་བམ་མང་པོ་ཞེ་པོ་ཅིག་བཟོས་གནང་བཞག་དེ་ཚོ་མང་པོ་ཅིག་ལ་ང་ཁོ་རང་རང་གི་ཨ་ནི་རྗེས་འཇུག་པ་ཅིག་ཡིན། སབ་སི་ཀ་རའི་བར། ཨ་ནི་ག་དུས་ན་དགའ་མོས་ཀྱི་ལའིཀ་འདྲ་བོ་དང་ཅིག་མཆན་བྲིས་མ་ཤེས་ན་ཅིག་བྲིས་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོ་ཚང་མ་གིས་ཟླ་བ་རིན་ཆེན་ཙམ་མ་ཡིན་པ། བོད་ཀྱི་སྲོལ་རྒྱུན་གྱི་གཞས་ཡག་པོ་བཏང་མཁན། བོད་ཆས་མནབས་མཁན། ཚིག་གཙང་མ་ཡོད་ཅོག་ད་མང་པོ་ཞེ་པོ་ཡོད་རེད་བ། བཙན་བྱོལ་ནང་ལ་ཡོད་རེད། བོད་ནས་ཕེབས་སྡོད་ཅོག་ཁོང་ནང་བཞིན་མང་པོ་ཡོད་རེད། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་གནང་དགོས་ཡ་གལ་ཆེན་པོ་འདུག་ག་རེ་བྱས་ནས་རྒྱབ་སྐྱོར་གནང་རོགས་ཅེས་ཞུ་གི་ཡོད་ཟེར་ན། ང་ཚོས་དུས་དང་རྣམ་པ་ཀུན་ཏུ་གི་བླ་མ་མང་པོ་ཅིག་གི་མཚན་དེ་ཁ་ལ་འཁྱེར་བསྡད་ཡོད་རེད། རེད་རེད། དོན་ངོ་མ་ལ་ང་ཚོས་ལག་ལེན་བསྟར་གྱི་མི་འདུག་བླ་མ་རྣམ་པ་གིས་ག་རེ་གསུང་གི་ཡོད་རེད། བླ་མ་རྣམ་པ་ཙམ་མ་ཡིན་པའི་བོད་ནང་ལ་བཞུགས་བསྡད་པའི་མཁས་དབང་བླ་མ། རྒྱ་གར་ལ་ཕེབས་པའི་མཁས་དབང་དྲིན་ཅན་རྩ་བའི་བླ་མ་དང་མཁས་དབང་རྣམ་པ་ཚང་མ་གི་དགོངས་པ་གཅིག་དང་དབྱངས་གཅིག་ལ། བོད་ཀྱི་སྐད་ཡིག་དང་རིག་གཞུང་ཟེར་ནས་གསུངས་བསྡད་ཀྱི་འདུག་བ། རེད་རེད། སྐད་ཡིག་དེ་ད། སྐད་དེ་ཕ་མ་གིས་བསླབ་དགོས་རེད། ཡི་གེ་དེ་སློབ་གྲྭ་ནས་སྦྱང་དགོས་རེད། དགེ་རྒན་བསྟེན་དགོས་རེད། ད་རིག་གཞུང་དེ་དངོས་གནས་དྲང་གནས་ཀྱི་གཞས་པ་ཁོང་རྣམ་པ་འདྲ་བོ་དེ་འདྲས་ལ་རྒྱབ་སྐྱོར་གནང་། དེ་ཚོ་གི་བོད་ཆས་གྱོན་སྟངས། དེ་ཚོ་གི་བོད་གཞས་བཏང་སྟངས། གཞས་འཁྲབ་སྟངས་ད་དེ་རེད་འདུག་ངས་དེ་བསམ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཁ་སང་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ང་རང་ཡུ་ཊུབ་ཀྱི་སྡིངས་ཆ་ཡོད་པ་དང་མི་5000ཅིག་ཁ་འཁོར་སྡོད་པའི་སྐབས་ལ་མི། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་མི་ཏག་ཏག་གང་སོང་ན་ཞེ་པོ་ཅིག་འཛོམས་ཤག་ཟེར་ཞེ་པོ་ཧ་ལས་ཀྱི་ཡོད་རེད། 1000གང་འགྲོ་གི་ཡོད་རེད་བ། རེད་རེད། ཡུ་ཊུབ་ཀྱི་སྡིངས་ཆ་ནང་ལ་5000ཟེར་དུས་ག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལྔ་ཐམ་པ་གང་བ་ནང་བཞིན་རེད་བ། རེད་རེད། དེ་ངས་དཔེ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་བརྩི་གི་ཡོད། ངའི་སྡིངས་ཆ་དེ་རང་། རེད་རེད། ལྟད་མོ་ལྟ་མཁན་མང་ཆེ་ཤོས་བོད་རིགས་སྤུན་ཟླ་ཡིན་དུས། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་གི་རེད། གནང་རོགས་བྱེད། རིག་གཞུང་དེ་ཁོང་རྣམ་པ་ལ་རང་ཐུག་བསྡད་ཡོད་རེད། དེ་ཡིན་དུས་ག་ནས་ད་ཁོང་ལ་ཁ་སང་ངས་ཞལ་པར་ཕུལ་དུས་ག་ནས་ཕུལ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་སང་ཉིན་གནངས་ཉིན་སླེབས་འགྲོ་ཡོད་རེད། སྤྱི་ཟླ་9པ་ཚེས་ཚར་རེད། རེད། ཕྱི་ཚེས་11གི་དགོང་དག་ཆུ་ཚོད་6པ་ནས་ཞོགས་ཀས་ཟེར་དགོས་རེད་པ། ཆུ་ཚོད་2པ་བར་དུ་ལ་ རེད་རེད། ཚེ་སྲོག་ཡོད་རེད། ཚེ་སྲོག་དེ་ཚེ་སྲོག་དཀྱུས་མ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་ནས་ང་རང་ཚོ་ཡོད་བསྡད་པ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཙུགས་བཞིན་པའི་ཚོགས་པ་དང་ཆོས་བརྒྱུད་མི་མང་3500་ཙམ་ཅིག་ཡོད་རེད། དེ་ནང་གི་རྒྱུན་ལས་བསྐོས་བཞག་ཡོད་རེད། རྒྱུན་ལས་སྐབས་17་དང་ཨ་ནི་ཆོས་གྲོགས་པ་ཡོངས་ཀྱི་མཐུན་འགྱུར་རོགས་རམ་དང་གྲ་སྒྲིག་གི་ཐོག་ནས། ཨ་ནི་མཚན་ཚོགས་དེ་རིན་པོ་ཆེ་གི་འཁྲུངས་སྐར་བཏང་གི་ཡོད་རེད། སྐུ་ཡི་འཁྲུངས་སྐར། ད་ལོ་འཁྲུངས་སྐར་དེ་ཡང་འཁྲུངས་སྐར་དམིགས་བསལ་གྱི་འཁེལ་བསྡད་ཡོད་རེད། ཕྱི་ཚེས་དང་བོད་ཚེས་ནམ་རྒྱུན་ཁ་ཁ་རེད། ད་ལོ་མཉམ་འཛོམས་འཁེལ་སྡོད་དུས་ང་ཚོར་བྱིན་རླབས་ཆེན་པོ་གཅིག་དང་ད་རྡོག་རྩ་གཅིག་ཏུ་སྒྲིལ་དགོས་རེད་ཞེས་པའི་དོན་གཅིག་བརྡ་གཅིག་ནན་པོ་གཅིག་གནང་འདུག་བསམ་ནས་ང་གིས་དེ་བྱེད་ཀྱི་ཡོད། བྱས་པ་ནང་བཞིན་གྱི་ཐོག་ནས་དེ་ནི་ངས་གཞས་པ་ཟླ་བ་རིན་ཆེན་ལགས་ལ། ད་ལོ་ཙམ་མ་རེད། ཁོ་རང་གིས་ད་ལྟ་བར་དུ་ལ་ས་སྐྱ་བརྩེ་ཆེན་ཚོགས་པ་གིས་ག་དུས་གཞས་པ་ཕོད་ན་རྒྱུན་ལས་སུ་འདྲ་ཅིག་གིས་ཕེབས་རོགས་བྱེད་ལབ་ན་དགའ་དགའ་སྤྲོ་སྤྲོ་གི་བླ་མ་ལ་མཆོད་པ་རེད་ཟེར་ནས་ཁོ་རང་ཡོང་གི་ཡོད་རེད། ཆར་པ་ཡིན་ན་འདྲ། གང་ཡིན་ན་འདྲ། ག་འདྲས་མ་ཤེས་ག་འདྲས་ཡིན་ན་ལས་ཀ་ག་རེ་ཡིན་ན་གཡུག་ནས་ཁོང་ཕེབས་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་ནི་བརྩེ་ཆེན་ཚོགས་པ་མི་མང་3500་ཚར་གཅིག་ད་ལྟ་ཡོད་དེབ་སྐྱེལ་བྱེད་ཆོག་པ་ཀར་བཟོས་བཞག་པ། ཁོང་རྣམ་པ་ཚབ་བྱས་ནས་ཁྱེད་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལན་ཁྱེད་ཀྱི་གཞས་དངོས་གནས་ཀྱི་མཆོད་པ་དམིགས་བསལ་གྱི་གཞས་ཅིག་བརྩམས་གནང་ཤག་དེ་ལ་དངོས་གནས་དྲང་གནས་ཀྱི་དཀའ་ལས་ཞེ་པོ་བརྒྱབ་ཤག་ཁྱེད་ཀྱིས་བོད་ལ་མར་འགྲེལ་པ་བྱས་གཞས་བརྩམས་ཚིག་དེ་ཚོ་དཔེ་མ་སྲིད་པའི་བླ་མ་གི་བསྟོད་ཚིག་དེ་འདྲས་ཡིན་པ། དེ་སང་ཉིན་ཐེངས་དང་པོ་ཡུ་ཊུབ་དང་ཁྱེད་རྣམ་པ་གི་གོ་མ་མྱོང་རྒྱུ་དེ་འདྲས། ལའིབ་ཁོ་རང་ལ་བཏང་ཡ་རེད་ཤག་སྒྲ་སྙན་དང་མཉམ་དུ་ལ་དེ་འདུག་ག་ནས་དངོས་གནས་དྲང་གནས་སྤྲོ་པོ་ཡོང་ས་རེད། ང་ད་ལྟ་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་འདུག་རེད་རེད། ཁ་སང་གཞས་ཚིག་དེ་ངས་མིན་མཐོང་སོང་ཨ། རེད་རེད། ཨ་ནི་རྣམ་པ་ཚོ་ཞུ་གི་མེད། ད་ལྟ་མ་བཏང་ངས་ལ་ལབ་ན་ལན་པོ་མི་འདུག་ཨ། རེད་རེད། ཨ་ནི་ད་ག་ནང་བཞིན་གྱི་ཀེ་ཨེན་མཁྱེན་བརྩེ་ཁ་སང་ངས་གཞས་པ་ཕུལ་ཡིན་པ། ཁོང་གིས་དགའ་དགའ་སྤྲོ་སྤྲོ་ག་ནས་ད་ལྟ་ང་བུ་ང་རང་བསོད་ནམས་ཡིན། རེད་རེད། ཁོང་ཕེབས་ཀྱི་ཡོད། ཁོང་གིས་དེ་ནང་བཞིན་གྱི་ཐོག་ནས་བྱེད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ཨུ་བར་ཁ་ལོ་བ་ད་ལྟ་བར་དུ་མཚན་ཚོགས་མང་པོ་ལ་གཞས་བཏང་ཚར་མཁན་རྒྱ་གར་གཞས་དཔེ་ཡག་པོ་བཏང་གི་ཡོད་རེད་པ། སྐལ་བཟང་ཚེ་རིང་ལགས། ཕེབས་རོགས་བྱེད་ཞུས་ཡིན་པ། ཨོ་དགའ་དགའ་སྤྲོ་སྤྲོ་སྒང་ནས། རེད་རེད་རེད། ཡོང་གི་ཡིན་གསུངས་སོང་། དེ་འདུག་ག་ནས་ད་གློ་སྟོད་ནས་ཡོད། གློ་སྨད་ནས་ཡོད། ཁམས་སྡེ་དགེ་ནས་ཡོད། ད་ཅིག་སྤུ་གུ་ཆུང་ཆུང་དེ་འདྲའི་སྒྱུ་རྩལ་བ་དེ་འདྲའི་ཡོད། སྙིང་རྗེ་གོ་སྐབས་ཕུལ་དགོས་རེད། མ་འོངས་བོད་ཀྱི་སོན་རྩ་ཡིན་དུས་ཁོང་ཚོ་ལ་ངོ་སྤྲོད་བྱེད་དགོས་རེད་པ། ད་དེ་འདྲའི་ཡོད་དཔེ་མ་སྲིད་པའི་ཐོག་ནས། ཨ་ནི་ད་གཞས་བཏང་ནས་རྣམ་པ་ཚོ་ལ་བོ་རིང་བཟོ་ཡ་གཅིག་པོ་མ་རེད། མ་ཚད་པའི་ལོ་ཊི་རི་གི་ཊི་ཀེ་ཊི་ཐོག་ནས་མི་གཅིག་ལ་པེ་ཤ་རྒྱལ་ཁ་ཐོབ་ཡ་ཡོད་ཅོག་དེ་འདྲའི་གི་ཆ་རྐྱེན་ཡོད་རེད། མི་གསུམ་ཙམ་གྱིས་ཐོབ་ཀྱི་རེད་པ། དང་པོ་གཉིས་པ་གསུམ་པ། རེད་རེད། དེའི་རྗེས་དེ་ག་རང་ལ་དེ་ནས་ཚང་མ་ལ་སྒོར་གཞས་འཁྲབ་ཡ། གཞས་པ་གཞས་མ་རྣམ་པ་ཚོ་བཞུགས་རོགས་བྱེད། ཁྱེད་ཡིན་གཅིག་མིན་གཅིག་སྒོར་གཞས་ལ་བཞུགས་རོགས་བྱེད་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་བཞུགས་ཀྱི་རེད། རེད་རེད། ཨ་ནི་དེའི་མཉམ་དུ་གཞས་པ་གཞས་མ་དངོས་གནས་ཀྱི་སྲོལ་རྒྱུན་གྱི་གཞས་ཤིང་དེ་གི་མཉམ་དུ་ལ་ང་ཚོ་སྒོར་གཞས་ཕུལ་ཡ། དེའི་རྗེས་དེ་ལ་དེ་ནས་ཌན་སི་ཡོད། ད་མི་ཟེར་ཡ་དེ་30 མི་30་བསམ་པ་30་རེད་པ། རེད་རེད། དེ་འདི་ཚང་མ་ལ་འདོད་པ་ཁེངས་ཡ་གི་ཅིག་ང་ཚོ་གི་གྲ་སྒྲིག་བྱེད་ཀྱི་ཡོད། ད་དེ་ཙམ་མ་ཡིན་པས། སྔས་མ་ནས་བྱས་མེད་འཇོག་བྱས་མ་ཤེས་འཇོག་ད་ད་ལོ་ནས་ཉམས་ཞིབ་བྱས་ཡོང་དུས། བརྩེ་ཆེན་ཚོགས་པ་སྐབས་17་པའི་རྒྱུན་ལས་དང་ང་ཚོ་ད་རྒྱུན་ལས་རྙིང་པ་ཚང་མ་གི་ཐོག་ནས་མཉམ་རུབ་བྱས་ནས་རི་སར་ཆི་ཨིན་ཇི་སྐད་ལ་མ་སོང་ན་ཞིབ་འཇུག་བྱས་ནས་དཔྱད་ཞིབ་བྱས་ནས་གཞས་པ་གཞས་མ་ཚོ་ལ་ཆ་རྐྱེན་ཕུལ་ཡ། ཨ་ནི་ཁོང་རྣམ་པ་ལ་དགེ་གཞོན་གོ་རིམ་དང་གཞས་བཏང་ཕྱོགས་ཀྱི་ཐོག་ནས་ད་ཅིག་བསླབ་པ་རྒན་པ་ཞིག་ཡོད་དུས་དེ་ཚོ་ལ་སྒྲིག་སྟངས་དེ་ཚོ་ཉམས་ཞིབ་བྱས་ནས་སྒྲིག་བཞག་ཡོད། ཨ་ནི་མ་ཚད་པའི་ཁོང་རྣམ་པ་ལ་ཆ་རྐྱེན་གྱི་ཕུལ་ཡ་མང་པོ་ཅིག་སྔས་མ་མེད་བསྡད་པ་དེ་འདྲས་ཅིག་ད་ལོ་ཕུལ་ཐུབ་ཡ་བྱེད་ཀྱི་ཡོད། དེ་ངས་ད་ལྟ་གསལ་པོ་བྱས་ནས་ལབ་ཀྱི་མེད་རེད་བ། དེ་རྣམ་པ་ཚོ་ཕེབས་འོང་ན་དེ་ནི་མཐོང་གི་རེད། རེད། དེ་ཡིན་དུས་དེ་ང་ཚོ་བྱེད་དགོས་ཀྱི་འདུག་ང་རང་ཚོ་གི་མི་ལ་ང་རང་ཚོ་གི་མཐོང་མ་སྤྲད། ང་རང་ཚོ་གི་རིག་གཞུང་ལ་ང་རང་ཚོ་གི་བདག་པོ་མ་བརྒྱབ་ན་སུས་བརྒྱབ་ཟེར་ཡ་ཅིག་རེད་བ། རེད་རེད་རེད། འོ་ནི་རེད། དེ་ཡིན་དུས་ང་ཚོ་དེ་འདྲ་བྱེད་ཀྱི་ཡོད། ཚོགས་པ་ངོས་ནས་རེད་བ། རེད། ཨ་ནི་མི་མང་རྣམ་པ་ཚོ་གང་མང་མང་ཅིག་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད། ཨ་ནི་མ་ཚད་པའི་མི་མང་ཚོ་ལ་ང་གལ་ཆེན་པོ་གཅིག་དེ་ཞུ་འདོད་བྱུང་སོང་། གཞས་པ་གཞས་མ་ཚོ་གི་གཞས་མང་པོ་ཞིག་བཟོ་གི་འདུག་བ། རེད་རེད། ཨ་ནི་ཟླ་བ་རིན་ཆེན་ལགས་ཀྱི་ཡུ་ཊུབ་ནང་ལ་ངས་ལྟ་ཡིན་དུས་མི་45་ཙམ་མ་ཞིག་མི་འདུག་དེ་ཡིན་དུས་ང་ཞེ་པོ་སེམས་པ་སྐྱོ་སོང་རེད་བ། ག་ཡིན་ཟེར་ན། གཞས་ནི་དངོས་གནས་དྲང་གནས་ཀྱི་ཧང་སང་ཡ་སྤུས་དག་པོ་དེ་འདྲ་འདུག་སྙིང་ལ་བབ་པོ་དེ་འདྲ་འདུག་གོ་རྒྱུ་ཡོད་རྒྱུ་ཚིག་གི་རྒྱབ་ལྗོངས་ཚང་མ་ཡག་པོ་འདུག་ཨ་ནི་གཞས་རེ་རེ་བི་ཌི་ཡོ་རེ་རེ་ཨེལ་བམ་བཟོ་ཡ་ལ་ཁ་ཚིག་རང་ཉེ་ཆར་སྐད་ཆ་དྲིས་དུས་ཌོ་ལར་1000། 2000། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་རེད་རེད་རེད། ད་གཞས་བཟོ་དུས་ཡུ་ཊུབ་ལ་བླུག་འོང་དུས་ཌོ་ལར་1000 2000་བྱས་པ་ཚོ་གི་སྤྲད་ཚར་བ། རེད་རེད། ངེད་ཀྱིས་2011་ནས་ཡུ་ཊུབ་ཀྱི་སྡིངས་ཆ་ད་ལྟ་བར་དུ་ཡོད་རེད་བ། རེད་རེད། ད་ལྟ་བར་དུ་ལ་ངས་པེ་ཤ་ག་ཚོད་བཟོས་རེད་ཟེར་ན་1400་མ་ཞིག་བཟོས་ཡོད་མ་རེད། ཌོ་ལར་1400། རེད། ལོ་སྟོབས་ན་དེ་ནང་ལ། ད་གཞས་པ་གཞས་མ་གི་གཞས་རེ་རེ་ལ་ཁོང་གི་གཞས་རེ་རེ་ལ་ཌོ་ལར་1000 1000་རྩིས་བརྒྱབ་ད་ཨེལ་བམ་དེ་འདྲའི་མང་པོ་འདུག་ཌོ་ལར་ཁྲི་མང་པོ་གི་བཟོས་ཚར་ཤག་ད་ཁྲི་མང་པོ་རག་ཡོད་མ་རེད། བརྒྱ་ཆ་100་ཐམ་པ་རེད། སབ་སི་ཀ་རའི་བར་45་གི་རག་གི་མ་རེད་བ། དོན་དག་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་རིག་གཞུང་ལ་སོ་སོ་གི་མི་རིགས་ལ་ལ་རྒྱ་ཟེར་ཡ་དང་ཆེ་མཐོང་ཟེར་ཡ་ཅིག་འདུག་བ། ཁ་གི་ལབ་པ་ཙམ་འདི་ནི་སྐད་ཆ་རེད་ཤག་ དེ་འདྲའི་རྩ་ནས་མ་གནང་རོགས་གྱིས་ཞུ་ཡ་ཡིན། གང་ཡིན་ཟེར་ན་ཡུ་ཊུབ་སབ་སི་ཀ་རབ་བྱས་ན་བྱེད་མཁན་དེ་ཁོ་རང་མ་གོ་ནི་སྒོར་མོ་གཅིག་འགྲོ་གི་ཡོད་མ་རེད། པེ་ནི་གཅིག་འགྲོ་གི་ཡོད་མ་རེད་བ། མ་འགྲོ་བའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་བྱུང་སོང་ན། དེ་ནུས་པ་རེད་བ། དེ་བྱིན་རླབས་རེད་བ། དེ་བཀའ་དྲིན་རེད་བ། དེ་ལ་རྒྱ་རེད། རེད་རེད། དེ་རྣམ་པ་ཚོ་གི་མཁྱེན་དགོས་ཀྱི་འདུག་དེ་གལ་སྐོར་ཅིག་འགྲོ་གི་མེད་པ་ཐོག་ནས་ཕན་ཐོགས་འགྲོ་གི་རེད་བ། བྱས་ཙང་། ད་ལྟ་ང་ཌོ་ལར་1400་བཟོ་ཡ་དེ་ང་དགོན་པ་ལ་ཕུལ་ཡ་ཡིན། དཔེ་ཡག་པོ་རེད། སྔོན་མ་གི་ཕུལ་ཡ་གི་དམིགས་ཡུལ་དེ་ག་རང་རེད། ད་དེ་གིས་འདང་གི་མི་འདུག་གསུང་གི་འདུག་གཉེར་པ་གིས། རེད་རེད། ཌོ་ལར་5000་ཙམ་ཅིག་དགོས་ཀྱི་འདུག་གསུང་གི་འདུག་ལགས་སོ་འགྲིག་གི་རེད། ཌོ་ལར་5000་ངས་ཕུལ་གི་ཡིན་ཞུ་ཡ་ཡིན། རེད་རེད། ངེད་ཀྱི་དམིགས་ཡུལ་དེ་ཡུ་ཊུབ་ཀྱི་དྲ་རྒྱ་གི་དམིགས་ཡུལ་དེ་འདྲས་རེད། ཁོ་རང་གིས་གཞས་བཏང་བསྡད་པ་དེ་གཙོ་བོ་ཁོ་རང་གིས་ད་ཅི་གསུངས་སོང་གོང་ལ་ཁོ་རང་གི་གོམས་གཤིས་ཨིན་ཇི་སྐད་ལ་མ་སོང་ན་ཧོ་བི་ཡིན། བོད་པ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་གཞས་དེ་བོད་པ་གིས་མ་བཏང་ན་སུས་བཏང་དེ་ཡིན་དུས་ཁོ་རང་བོད་པ་ཅིག་རེད། དུས་དང་རྣམ་པ་ཀུན་ཏུ་བོད་པ་ཡིན་བསམ་བསྡད་མཁན་མི་རེད་འདུག་བ། ང་ནང་བཞིན་རེད་ཤག་ང་རང་དེ་འདྲས་ཡིན། ཨ་ནི་དེ་ཡིན་དུས་ག་ནི་དེ་ལ་ཅིག་གཅེས་འཛིན་བྱས་ནས་བདག་ཉར་བྱས་ནས་འགྲོ་སོང་གཏོང་ན་དེ་བཏང་ནས་ཨལ་བམ་དེ་འདྲས་བཟོས་ཤག་གཞས་ཡག་པོ་ཞེ་པོ་བཏང་ཤག་རྒྱབ་ལྗོངས་ཀྱི་ཚིག་གོ་རྒྱུ་ཡོད་རྒྱུ་བ་དེ་འདྲས་རེད་ཤག་མཐུན་སྒྲིལ་བྱེད་རོགས་གྱིས། ལ་རྒྱ་བྱེད་རོགས་གྱིས། སྐད་ཡིག་བདག་པོ་རྒྱབ། རྩ་བའི་བླ་མ་གལ་ཆེན་པོ་རེད། དེ་འདྲས་རང་གི་རྒྱུ་མཚན་ཅིག་ཐོག་ནས་ཁོང་གི་གཞས་དེ་རེད་འདུག་མ་གཏོགས་ཀྱི་གཞས་དེ་ལ་གོ་བ་འདྲ་ལོག་ལེན་ཡོང་ཡ་ཅིག་ཅང་མཐོང་མ་སོང་། དེ་ཡིན་དུས་དེ་ལ་ཡང་བསྐྱར་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དེ་མི་མང་གི་སྐུ་མཁྱེན། ང་རང་ཚོ་ཟླ་བ་རིན་ཆེན་གཅིག་པོ་གཅིག་ལ་ཞུ་གི་མེད་ད་ངས། ཚང་མ་ལ་འོང་ནས། བོད་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ལ་རྒྱ་དང་སེམས་ཤུགས་ཀྱི་ཐོག་ནས་ང་རང་ཚོ་གི་རིག་གཞུང་དེ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད། ཆོ་མེད་ཆོ་ཡུ་ཊུབ་བཟོ་མཁན་ཚོ་ལ་མི་ཁྲི་རེ་རེ་འདུག་ད། རེད་རེད། དེ་འདྲ་རེད། སྐད་ཆ་ཚོར་པོ་བཤད་ན་ད་མི་ཁྲི་གསུམ་ཆགས་ཚར། ང་བཟོ་ཤེས་ཀྱི་ཡོད་ད། རེད་རེད་རེད། དངོས་གནས་དྲང་གནས་ཤོད་བཟོ་ཤེས་ཀྱི་ཡོད་ད། ང་བཟོ་སྙིང་བྲོ་གི་མི་འདུག་ག་རེ་ཟེར་ན། རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་བཞུགས་བསྡད་ཡོད་རེད། ཁོང་རྣམ་པ་གིས་ངའི་ཡུ་ཊུབ་ཀྱི་སྡིངས་ཆ་ཚོར་པོ་སྡུག་ཅག་དེ་གསན་མ་སྲིད་པ་མ་རེད་བ། རེད་རེད་རེད། གསན་སྲིད་ཀྱི་རེད་བ། རེད། དེ་གསན་སོང་ན་རྩ་བའི་བླ་མ་ལ་དམ་ཚིག་ཉམས་ས་རེད་བསམ་ནས་ངས་དེ་བསམ་བློ་བཏང་གི་ཡོད་བ། རེད་རེད། དེ་འདུག་ད་ལྟ་མང་པོ་ཅིག་དེ་བསམ་བློ་བཏང་གི་མི་འདུག་བ། རེད། དབང་ཞུ་ཁེ་བཟང་ཡིན་བསམ་འགྲོ་བཞག་གི་འདུག་དབང་ཞུ་ཁེ་བཟང་ཡིན། ཁེ་བཟང་མ་རེད། དེ་ནོར་རེད་བ། རེད་རེད། དམ་ཚིག་སྲུང་དགོས་དུས་ང་རང་ཚོ་གི་འཛམ་བུ་གླིང་ལ་གཙོ་བོ་དེ་ཡུ་ཊུབ་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་བོད་པ་ཡིན་བསྟན་གྱི་ཡོད་རེད་བ། རེད། ངེད་ཀྱི་ཡུ་ཊུབ་གི་མིང་ལ་Tibet NYND། ཊི་བེཊ་ཟེར་ན་བོད་པ། NYND ཟེར་དུས་ནིའུ་ཡོག་ལ་བསྡད་མཁན་ངག་དབང་དར་རྒྱས། དེ་ལབ་གི། ང་བོད་པ་ནིའུ་ཡོག་ལ་བསྡད་མཁན་ངག་དབང་དར་རྒྱས་ལབ་གི། རེད། ད་ངེད་ཀྱི་ལྟད་མོ་བསྟན་ཡ་དེ་དཀྲུག་ཤིང་དང་དམའ་འབེབས་དང་རྙོག་དྲ་བཟོ་ས་ཅིག་ཆགས་སོང་ན། ཏག་ཏག་བསྡད་ཀྱི་མི་འདུག་བ། རེད། ཞབས་ཞུ་ཕ་ཡི་ཞབས་འདྲེན་ཆགས་ཀྱི་རེད་བ། རེད། དེ་ཡིན་དུས་ག་ནི་ང་རང་གི་ཡིན་ན་དམིགས་ཡུལ་དེ་འདྲ་ཡིན། ཁོང་རྣམ་པ་ཚོ་གི་ཨར་ཊིསི་ཚོ་གི་ད་ག་རང་རེད་ཤག་ཨ་ནི་ཅིག་སབ་སི་ཀ་རབ་ཨ་ར་བཏགས་ནས་ཁོང་རྣམ་པ་གིས་ང་ཚོས་འཁྲབ་པ་ནང་བཞིན་འཁྲབ་ཤེས་ཀྱི་རེད། ངས་ཧ་གོ་གི་ཡོད། འཁྲབ་ཤེས་ཀྱི་རེད། གཞས་དེ་འདྲ་ཡག་པོ་བཏང་ཤེས་ཀྱི་ཡོད་རེད། སྒྲ་སྙན་དེ་འདྲ་ཡག་པོ་བཏང་ཤེས་ཀྱི་ཡོད་རེད། ཅིག་ང་ཚོ་འདྲ་བོ་སྨྱོན་པ་ག་རེ་བྱས་འཁྲབ་ཤེས་ཀྱི་མ་རེད། ཟློས་གར་བྱེད་ཡ་ལས་སླ་ཤོས་རེད་བ། ཡིན་ན་གནང་གི་ཡོད་མ་རེད། གང་ཡིན་ཟེར་ན་ཁོང་རྣམ་པ་ལ་འགན་ཅིག་ཡོད་རེད་བ། དེ་འགན་འཁྱེར་ནས་བཞུགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་དོན་དག་འདུག་དང་མི་འདུག་ངའི་སྐད་ཆ་དེ་ལ་རེད་བ། གསན། བསམ་བློ་བཏང་། ཨ་ནི་གཞི་ནས་སབ་སི་ཀ་རབ་གནང་རོགས་བྱེད། ཨ་ནི་མཆན་རྒྱབ་ཤེས་མཁན་ཡོད་ན་མཆན་རྒྱབ་རོགས་བྱེད། གཞས་བཏང་དུས་གཅིག་འགྲིག་མེད་པ་དང་ནོར་མེད་པ་དེ་འདྲས་དམའ་འབེབས་མ་ཡིན་པ་མ་འོངས་པ་ཡར་རྒྱས་བཏང་ཕྱོགས་ཀྱི་ཆེད་དུ་ལ་མཆན་བྲིས་རོགས་བྱེད། དམའ་འབེབས་བཏང་ཡ་ཡིན་ན་མ་བྱེད་ཆོ་ཡོད་མ་རེད། རེད་བ། རེད་རེད། གཅིག་གིས་གཅིག་ལ་རྐང་པ་འཐེན་ན་ཆོ་མི་འདུག་ང་ཉམས་མྱོང་ཡོད་རེད། ད་ཡུ་ཊུབ་ཡོད་དུས་ག་ནས་མཚམས་མཚམས་ང་ལ་ཚིག་རྩུབ་པོ་ལབ་མཁན་ཡོད་རེད། རེད་རེད་རེད། ཡག་པོ་ཡག་པོ་ལབ་མཁན་འདུག་རེད། ད་ཡིན་ན་ང་རང་ཚོ་མི་དཀྱུས་མ་ཅིག་ཡིན་དུས་འཇིག་རྟེན་ཆོས་བརྒྱད་ཀྱི་དབང་གིས་ཡག་པོ་ལབ་དུས་དགའ་འགྲོ་གི་འདུག་རེད། སྡུག་ཅག་ལབ་ཡོང་དུས་སེམས་པ་སྐྱོ་གི་འདུག་ཁོང་ཁྲོ་ཟ་གི་འདུག་དངོས་གནས་སྐྱེས་བུ་དམ་པ་མ་རེད། ང་ཚོ་དངོས་གནས་ད་ལྟ་སེམས་དེ་སེམས་རྒྱུད་དེ་དུལ་ཐུབ་ཡོད་མ་རེད་བ། དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་རྣམ་པ་ཚོ་གིས་ཡར་རྒྱས་བཏང་ཡས་ལ་མཆན་དེ་དྲང་པོ་དྲང་རྐྱང་བྲིས་རོགས་བྱེད། ང་ལ་ཡང་བྲིས་རོགས་བྱེད། གཞས་པ་གཞས་མ་ཚོ་ལ་ཁྱེད་རྣམ་པ་གིས་རྗེས་མ་ཡར་རྒྱས་བཏང་ཕྱོགས་ལ་དེ་འདྲས་བྱས་ན་ཡག་པོ་འདུག་ད་ཟེར་ན་དེ་ལྷག་བསམ་རྣམ་དག་རེད། ལ་རྒྱ་རེད། རྒྱབ་སྐྱོར་རེད། གུས་བརྩི་རེད། ཞབས་ཕྱི་རེད། རེད་བ། རེད། ད་ང་དེ་རིང་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ང་རང་ཐོག་ནས་རེད་བ། རེད་རེད། ཨ་ནི། སྤྱི་ཟླ་9་པ་ད་ཡོང་རྒྱུར་སང་ཉིན་ན་ཉི་མ་གཉིས་སུ་མ་ལྷག་མི་འདུག་ཕྱི་ཚེས་11། ཕྱི་ཟླ་9་པའི། གཟའ་སྤེན་པ། ཨ་ནི་དགོང་དག་ཆུ་ཚོད་6་པ་ནས་མཚན་ཆུ་ཚོད་2་པ་བར་དུ། རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ། རེད། ཕུན་ཚོགས་སྡེ་བཞི་རེད་བ། རེད་རེད། ཨ་ནི་ཁོང་ཕེབས་ཀྱི་རེད། གཞས་པ་གཞས་མ་མང་པོ་ཕེབས་ཀྱི་རེད། རྣམ་པ་ཚོ་ཕེབས་རོགས་གྱིས། རེད་རེད། རྐུབ་བཀྱག་མང་པོ་ཡོད་མ་རེད། ད་དེ་ད་ལྟ་ཞུ་དགོས། རྐུབ་བཀྱག་700་800་ཅིག་མ་ཞིག་ཡོད་མ་རེད། རེད། ས་སྐྱ་བརྩེ་ཆེན་ཚོགས་པ་ལ་མི་3500་ཙམ་ཡོད་དུས་ག་ནས་ཕལ་ཆེར་རྐུབ་བཀྱག་གང་འགྲོ་གི་རེད་དེ། ཆ་རྐྱེན་ལེན་དགོས་ངེས་ཡོད་ན་ངེས་པར་དུ་ཕེབས་རོགས་གྱིས། རེད་རེད། ཚང་མ་འོ་ནི། རེད་བ། དུས་ཚོད་ཡོད། First come, first serve. རེད་རེད། སོ་སོ་དང་པོ་ཕེབས་ཀྱི་ཕེབས་ཀྱི་རྐུབ་བཀྱག་བདག་པོ་རྒྱག་ཡ་རེད་མ་གཏོགས་ང་ཚོ་གི་རྐུབ་བཀྱག་དེ་ཡང་ང་ཚོ་ལུགས་སྲོལ་གྱི་བ། བེག་དང་ཨ་ཅོག་དང་མང་པོ་བཞག་ཡ་ཅིག་དེ་བཞག་བཅུག་གི་མེད། རྩ་བ་ཉིད་ནས་བཞག་བཅུག་མེད། ག་རེ་ཟེར་ན་ང་ཚོ་མཚན་ཚོགས་ཊི་ཀེ་ཊི་བཙོང་གི་ཡོད་རེད་བ། ཨོ་རེད། དེ་རྒྱུ་མཚན་བཞག་བཅུག་མེད། རེད། ཊི་ཀེ་ཊི་བཏོན་ཤོག་རྐུབ་བཀྱག་འཁྱེར་རོགས་གྱིས། རེད་རེད། དེ་ཞུ་ཡ་ཡིན། རེད། Thank you very much. ཐུགས་རྗེ་ཆེ། དེ་ནས་རྣམ་པ་ཚང་མ་གང་མང་མང་ཕེབས་པར་སྨོན་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། དེ་ནས་ས་སྐྱ་ཚེ་བརྟན་ཚོགས་པ་ཡིན་ན་ག་དུས་ཡིན་ན་དེ་འདྲའི་གི་སོ་སོ་གི་རིག་གཞུང་ནང་སོ་སོ་གི་མི་རིགས་ལ་སོ་སོ་གི་རྒྱབ་སྐྱོར་བྱེད་དེ་བྱས་དེ་དགོས་ཡ་དེ་ང་ཚོ་གི་འོས་འགན་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས་དགོས་རེད་བ། རེད་རེད། དེ་ཡིན་པ་དེ་སོ་སོ་རྩ་བའི་བླ་མ་རེད། སོ་སོ་གི་མི་རིགས་རེད། ཚང་མ་ལ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་གཅིག་གིས་གཅིག་ལ་འོ་ནི་མ་འདོད་ལྷག་བསམ་རྣམ་དག་ལྷག་བསམ་རྣམ་དག་གིས་གཅིག་གིས་གཅིག་ལ་འོ་ནི་ང་ཚོ་ཚང་མ་ད་བོད་ཆོལ་ཁ་གསུམ་ལབ་ན་མ་ལབ་ན་ང་ཚོ་མི་ཚང་གཅིག་གི་མི་རེད་བ། འོ་ནི། རེད། དངོས་གནས་དྲང་གནས་ད་ག་རང་རེད། ད་ཆོས་བརྒྱུད་གང་ཡིན་ན་རེད། དགེ་ལུགས་ལབ་ན་རེད། རྙིང་མ་ལབ་ན་རེད། ག་རེ་ལབ་ན་ཇོ་ནང་ལབ་ན་རེད། ཚང་མ་ང་ཚོ་དེ་རེད་བ། གཅིག་གིས་གཅིག་ལ་ཆོས་བརྒྱུད་ཁག་ཡིན་ན་གཅིག་གིས་གཅིག་ལ་མཐུན་སྒྲིལ། གཅིག་གིས་གཅིག་ལ་རྒྱབ་སྐྱོར། རེད་བ། ང་ཚོ་མི་ཚང་མ་ད་ག་ཡིན་ན་གཅིག་པ་གཅིག་རྐྱང་རེད། ཆོལ་ཁ་ཆོས་ཚང་མ་ད་ནང་ནས་མཐུན་སྒྲིལ་གཅིག་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དེ་ང་རང་ཚོའི་འགན་རེད། ད་ང་རང་ཚོའི་མི་རིགས་ཀྱི་རྩ་དོན་གཅིག་རེད། རེད། ད་ག་རང་བཞིན་རེད། ཟླ་བ་རིན་ཆེན་གསུངས་པ་ནང་བཞིན་ད་ག་རང་རེད། རེད། དཔྱད་ཞིབ་གནང་རོགས་གྱིས། རི་བོང་ཅལ་འདྲོགས་མ་བྱེད་རོགས་གྱིས། དཔྱད་ཞིབ་བྱེད་རོགས་གྱིས། འཇམ་མགོན་ས་སྐྱ་པཎྜི་ཏ་གིས་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་ཟེར་ནས་གསུངས་པ་ནང་བཞིན་རིགས་པས་བརྟག་དཔྱད་བརྒྱབ་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། དུས་དང་རྣམ་པ་ཀུན་ཏུ་དྲིན་ཅན་རྩ་བའི་བླ་མ་འཕགས་མཆོག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་རྣམ་འཕྲུལ་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་འདུག་བ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རང་བྱེད་ཀྱི་ཡོད་རེད། ཆོས་ལུགས་ཚང་མ་གིས་དེ་ཡིན་དུས་གཅིག་གྱུར་ཆགས་ཚར་རེད། བོད་ཞེས་པ་དེ་ཡང་མཁས་དབང་དགེ་བའི་བཤེས་གཉེན་གྱི་གསུང་སྟངས་ལ་ཉན་ཡོང་དུས་གང་ནས། སྟོད་མངའ་རིས་སྐོར་གསུམ་རྫིང་བུ་ལྟ་བུ་དང་། བར་དབུས་གཙང་རུ་བཞི་ཡོལ་བ་ལྟ་བུ་དང་། སྨད་མདོ་ཁམས་སྒང་དྲུག་ས་ཞིང་ལྟ་བུ་དེ་ལ་བོད་དང་བོད་ཆེན་པོའི་ལྗོངས་ཞེས་ནས་གྲགས་ཀྱི་རེད། བོད་ལྗོངས་དེ་ལས་ཆད་པའི་མི་དེ་ལ་བོད་པ་ཟེར་གྱི་རེད། དེ་ཡིན་དུས་ང་ཚོ་མདོ་དབུས་ཁམས་གསུམ་གཅིག་ཏུ་མ་བསྒྲིལ་ན་བོད་དེ་མི་འདུག་བོད་མེད་ན་བོད་པ་ཡོད་མ་རེད། བྱས་ཙང་། དེ་ཐུགས་ལ་བཞག་རོགས་གྱིས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཡོད། ཚང་མ་བཀྲ་ཤིས་བདེ་ལེགས། སེ་ཊར་ཌེ། ཡིན་ད། སྤྱི་ཟླ་9པ། སྤྱི་ཟླ་9པའི་ཚེས་1། ཚེས་1མ་རེད། ཚེས་11རེད་བ། དགོངས་དག་ཚེས་11། ཨོ་སྤྱི་ཟླ་9པའི་ཚེས་11་2021། རེད་རེད། ད་སང་ཉིན། ཏག་ཏག་རེད། གནངས་ཉིན་མ་རེད། གཞེས་ཉིན་ཁ་མ་རེད། རེད་རེད། ཉི་མ་གཉིས་གསུམ་མི་འདུག་ཨ། རེད་རེད། ཨོ་ད་ཚང་མ་ཕེབས་རོགས་གནང་།